དེ་ལྟར་ལྷག་མཐོང་གི་སྔོན་དུ་ཞི་གནས་བསྒོམ་པ་ནི། ཐོག་མར་ཞི་གནས་རྩ་བཞག་ཞེས་སྤྱོད་འཇུག་ལས་གསུངས་པའི་དོན་ཡིན་ནོ། སྤྱོད་འཇུག་ལས་གསུངས་ཡོད་རེད། རྒྱལ་སྲས་ལག་ལེན་ནང་ལས་གསུངས་ཡོད་རེད། ད་དེ་ཚོ་གི་དོན་རེད། ཞི་གནས་ལ་ལེགས་པར་གོམས་ཤིང་དམིགས་རྟེན་གང་རུང་གི་སྟེང་དུ་ལོ་ཟླ་མང་པོའི་བར་སེམས་གནས་ནུས་པའི་ཞི་གནས་དང་། ད་ཞི་གནས་དེ་ལ་གཅིག་གོམས་འོང་དུས་བར་གྱི་དམིགས་རྟེན་གྱི་ཐད་ལ་ཡུན་རིང་པོ་གནས་ཐུབ་མི་རེད་ནི། དེ་ནས་སྐར་མ་1་ལ་གནས་ཐུབ། དེ་ནས་བར་གྱི་སྐར་མ་3་ལ་གནས་ཐུབ། བར་གྱི་ཆུ་ཚོད་1་ལ་གནས་ཐུབ། དེ་ནས་བར་གྱི་ཆུ་ཚོད་24་ལ་གནས་ཐུབ། བར་གྱི་ཟླ་བ་1་གི་བར་དུ་ཁོ་མཉམ་བཞག་ཐུན་གཅིག་ལ་གནས་ཐུབ་པ་འདྲ་པོ། ལོ་1་གི་བར་དུ་མཉམ་བཞག་ཐུན་གཅིག་ལ་གནས་ཐུབ་པ་འདྲ་པོ། དཔེར་ན་ས་ར་ཧ་གི་རྣམ་ཐར་གི་ནང་ལ་ཞི་གནས་ཀྱི་ཏིང་ངེ་འཛིན་གཅིག་ལ་ལོ་12་ཀྱི་བར་དུ་མཉམ་པར་བཞག་བཞག་ལས་ཀྱི་རྣམ་ཐར་གསུངས་ཡོད་རེད། ད་དེ་འདྲ་གི་ལོ་12་ལ་སོགས་པའི་གི་བར་དུ་གནས་ཐུབ་པ་ལྟ་བུ་ཞི་གནས་དང་གསུངས་རེད། ད་ལོ་12་དང་ཟླ་བ་མང་པོ་སོགས་ང་ཚོ་ལས་དང་པོ་པ་ལ་ལྟོས་བཞག་ན་གཅིག་བྱས་ན་ནི་དཀའ་མོ་ཆེ་མ་རེད། ལས་སླ་མོ་ཅིག་རེད། བརྩོན་འགྲུས་ནུས་ན་ད་ལྟ་སྒྲུབ་མི་ཐུབ་ཀྱི་གང་ཡང་ཡོད་མ་རེད། ཡིན་ན་གཉིས་བྱས་ན་ད་ལྟ་ང་ཚོ་བརྩོན་འགྲུས་ཞན་དུས་གཅིག་དཀའ་ལས་ཁག་ལས་ཡིན་ན། གང་ལྟར་ཞི་གནས་གྲུབ་པའི་ཚད་དེ་སྤྱོད་འཇུག་གི་ནང་དུ་སེམས་བཏང་འགྲོ་བཞག་སྡོད་ལ་རང་དབང་ཐོབ་པ་གསུངས་པ་དེ་རེད། དེ་ཡིན་དུས་བཞག་འདུག་བསམ་ན་ཆུ་ཚོད་ཡིན་ན་བཞག་ཐུབ་མི་གཅིག་དང་། མི་བཞག་བསམ་ན་མི་བཞག་ཆོག་མི་གཅིག་གི་ཁོ་རང་སེམས་ཁོ་རང་ལ་བཞག་མི་བཞག་རང་དབང་ཐོབ་བྱུང་ན། དབང་ཆ་དེ་ཁོ་རང་གིས་བཟུང་མི་གཅིག་རེད་བྱུང་ན། རྣམ་རྟོག་གི་ཚུལ་བློ་སྒྲ་བརྗེ་མི་ཐུབ་མི་གཅིག་རེད་བྱུང་ན། དེ་དུས་ད་ཞི་གནས་གྲུབ་ཟེར་ནས། ད་ལྟ་ལས་དང་པོ་པའི་ངོས་ནས་དེ་ཚེ་གཅིག་གི་ཞི་གནས་གྲུབ་པའི་ས་མཚམས་ལ་བཞག་ན་ཧ་ལམ་འགྲིག་པ་ལྟ་བུ་རེད། ལྷག་མཐོང་སྒོམ་པ་ལས་རུང་ཙམ་དུ་ད་གྱུར་ཟིན་པ་ལྟ་བུ་རེད། ཚད་ལྡན་ཞིག་ན་ནི་བསམ་གཏན་དང་པོའི་ཉེར་བསྡོགས་མི་ལྕོགས་མེད་པ་ཙམ་གྱི་ཞི་གནས་དེ་ངེས་པར་ཐོབ་ཏུ་དགོས་དུས་ལས། དེ་ནས་ཞི་གནས་ལ་བརྟེན་ནས་མངོན་ཤེས་འཆར་བ་ཙམ། ཉེར་བསྡོགས་མི་ལྕོགས་མེད་པ་ཙམ། བསམ་གཏན་གྱི་དངོས་གཞིའི་སེམས་མ་ཐོབ་ན་ཡང་ཉེར་བསྡོགས་ཙམ་ཐོབ་དགོས་མི་ད་དེ་འདྲ་རེད་དེ་ཡོད་རེད་དེ། དེ་ད་ལྟ་ལྷག་མཐོང་སྒོམ་རུང་ཙམ་ཞིག་ཡ་ལ་ཡིན་ན། སེམས་བཏང་འགྲོ་བཞག་སྡོད་ལ་རང་དབང་ཐོབ་ནས་རང་དབང་ཡོད་འོང་གི་དུས་དེ་ལས། དེ་ནས་ད་ཞི་བདེ་རྐྱང་པ་སྒོམ་བསྡད་ན། རྗེ་རིན་པོ་ཆེ་གིས་གསུངས་ཡོད་རེད། རྩེ་གཅིག་ཞི་གནས་ཙམ་གྱིས་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་གསུངས་རེད། ཞི་གནས་རྐྱང་པ་ལ་བརྟེན་ནས་འཁོར་བ་ལས་ཡར་ཐར་ཐུབ་ལེ་མ་རེད། དེ་ནས་དེ་ཡིན་དུས་དེའི་སྟེང་ལ་ལྷག་མཐོང་སྒོམ་དགོས་རེད་གསུངས་རེད། འོ་ན་དང་པོ་ནས་ཞི་གནས་མི་སྒོམ་ནས་ལྷག་མཐོང་སྒོམ་ཡ་ཆོག་མ་རེད་ཟེར་ན། དེ་ད་རེས་སྤྱོད་འཇུག་གི་ནང་དུ་ཡང་གསུངས་པ་བཞིན་དུ། ཞི་གནས་མི་སྒོམ་ནས་ལྷག་མཐོང་སྒོམ་ཟེར་རྒྱུ་ཅིག་ཡོང་ཐབས་ཡོད་ལེ་མ་རེད། ལྷག་མཐོང་ཟེར་རྒྱུ་དེ་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཁོ་རང་། དང་པོ་དཔྱད་པ་རྫོགས་ནས་དཔྱད་པ་བྱེད་ཡ་གི་རེད། དཔྱད་པའི་ངེས་ཤེས་དེ་རྣམ་རྟོག་གི་རེད། དེ་ཡིན་དུས་ལྷག་མཐོང་རྐྱང་པ་དེ་དཔྱད་པའི་ཕྲེང་བ་འདྲ་ཅིག་མ་གཏོགས་ཞི་གནས་དང་མ་འབྲེལ་ན་སེམས་རྩེ་གཅིག་ཏུ་གནས་པ་ཅིག་ཡོད་མ་རེད། ད་ཞི་གནས་རྩེ་གཅིག་ཏུ་གནས་པ་དེ་ཡོད། ལྷག་མཐོང་དེ་ནི་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་གནས་ལུགས་ངོས་ཟིན་པའི་ངེས་ཤེས་ཅིག་ཡོད་འོང་དུས། ད་དམིགས་ཡུལ་གནས་ལུགས་ཀྱི་ངེས་ཤེས་དེ་བྱས་ནས། དམིགས་ཡུལ་ཟེར་ན་དམིགས་ཡུལ་གནས་ལུགས་དེ་བྱས། ཡུལ་ཅན་ངེས་ཤེས་དེ་བྱས་ནས་དེའི་ཐོག་ཏུ་རྩེ་གཅིག་ཏུ་མཉམ་པར་བཞག་འོང་དུས། དེ་ནས་ཞི་ལྷག་ཟུང་འཇུག་ཟེར་དུས་དེ་གི་ད་འཁོར་བའི་རྩ་བ་གཅོད་པའི་ཞི་ལྷག་ཟུང་འཇུག་གི་སྒོམ་ངོ་མ་དེ་རེད་འགྲོ་ལེ་རེད་དུས། ཞི་གནས་དེ་གཅིག་པུས་མི་ཆོག་གི། ཉོན་མོངས་པ་དྲུངས་ནས་འབྱིན་པར་བྱེད་པའི་གཉེན་པོ་ལྷག་མཐོང་སྒོམ་དགོས་ཤིང་། ལྷག་མཐོང་དེ་ཡང་སོ་སོར་རྟོག་པའི་ཤེས་རབ་ཀྱིས་ཕྱི་ནང་གི་ཆོས་ཀྱི་གནས་ལུགས་ལ་དཔྱད་ནས། དེ་ནས་དཔེར་ན། ལྟ་བ་འཁོར་འདས་དབྱེར་མེད་འདྲ་པོ་ཅིག་ཡིན་ན། འཁོར་འདས་དབྱེར་མེད་ཡིན་པ་ལ་ངེས་ཤེས་སྐྱེ་དགོས་རེད། འཁོར་འདས་དབྱེར་མེད་ཡིན་པ་ལ་ངེས་ཤེས་བཅོས་མ་མ་ཡིན་པ་ཆོས་ཀྱི་རྗེས་འབྲང་གི་ངེས་ཤེས་ཅིག་སྐྱེ་དགོས་ན། དེ་ནི་དང་པོ། དབུ་མ་ཐལ་རང་གི། དེ་ནི་གནས་ལུགས་ལ་དཔྱད་པའི་རིགས་པ་དེ་ཚོ་ལ་བརྟེན་ནས། ཆོས་ཐམས་ཅད། སྤྲོས་བྲལ་ལྟ་བུའམ་ཡང་ན་སྣང་སྟོང་ཟུང་འཇུག་ལ་ངེས་ཤེས་རྙེད། དེ་གི་ཐོག་ནས། དེ་ནས་གཞི་ནས་ཐུན་མོང་མ་ཡིན་པ་གསང་སྔགས་ལམ་འབྲས་ཀྱི་གདམས་ངག་ལ་བརྟེན་ནས། དེ་ནས་འཁོར་འདས་དབྱེར་མེད་ཀྱི་ངེས་ཤེས་སྐྱེས། དེ་འདྲའི་ངེས་ཤེས་དེ་ལ། དེ་ནི་ལྟ་བ་ཟེར་རྒྱུ་རེད། ལྟ་བ་ཡུལ་ཡུལ་ཅན་གཉིས་ཀ་ལ་མིང་བཏགས་པའི་ལུགས་སྲོལ་ཡོད་རེད། ཡུལ་ལ་བལྟས་ན་སྤྲོས་བྲལ་དེ་ལ་ལྟ་བ་ཟེར་རྒྱུ་རེད། གང་ལྟར་ཡང་ཡུལ་སྤྲོས་བྲལ་ལ་ལྟ་བ་ཟེར་ཁ་ཞིག་ཡུལ་སྣང་སྟོང་ཟུང་འཇུག་ལ་ལྟ་བ་ཟེར་ཁ་ཞིག་ན་ཡང་ཡུལ་ཅན་གྱིས་དེ་ཡིན་པ་ལ་ཡིན་པར་ཤེས་དགོས་རེད་མ་གཏོགས་ཁ་རོག་ཡུལ་སྒེར་མ་གི་གོ་ཆོད་ཤོད་ལ་མ་རེད། ཤེས་པའི་ངེས་ཤེས་དེ་ལ་ལྟ་བ་ཟེར་མིང་བཏགས་ཆོག་རེད། ད་དེ་གི་ལྟ་བ་དེ་ཡོད་འོང་དུས་དེ་གི་ཐོག་ལས་སེམས་རྩེ་གཅིག་ཏུ་གནས་པ་མ་གཏོགས་མ་གཡོས་ན་དེ་ཞི་ལྷག་ཟུང་འཇུག་ཏུ་འགྲོ་རྒྱུ་རེད། འདི་འདྲའི་གི་ངེས་ཤེས་དེ་མེད་ནས་བཟུང་སྟེ། དེ་ནས་ཁོ་རང་འཁོར་འདས་དབྱེར་མེད་ངོ་སྤྲད་ལས་ཡིན་ཟེར་ན་དོན་དུ་ཞི་གནས་ཙམ་པོ་མ་གཏོགས་འཁོར་འདས་དབྱེར་མེད་རེད་ཐུབ་ཡོད་ལེ་མ་རེད། དེ་ཡིན་དུས་ཆོས་རྗེ་ས་སྐྱ་པཎྜི་ཏ་གིས་བླུན་པོས་ཕྱག་རྒྱ་ཆེ་བསྒོམས་པ་ཕལ་ཆེར་དུད་འགྲོའི་རྒྱུར་འགྱུར་གསུངས་བཞག་ཆོག་གི། དེ་ནི་བླུན་པོ་གིས་ཕྱག་རྒྱ་ཆེན་པོ་བསྒོམས་པ་དེ་དུད་འགྲོ་གི་རྒྱུ་ལ་སོགས་པ་ནོར་ནས་ད་དུད་འགྲོ་གི་རྒྱུ་ལ་སོགས་པ་མང་ཆེ་ས་དེ་རེད་འགྲོ་གི་གསུངས་རྒྱུ་དེ། གནས་ལུགས་ལ་ཕུ་ཐག་ཆོད་པའི་ངེས་ཤེས་མེད་མི་དེ་ཚོ་གིས་དེ་ནི་ཕྱག་ཆེན་བསྒོམས་ན། དེ་ནི་བླུན་པོ་གིས་ཕྱག་རྒྱ་ཆེན་པོ་བསྒོམས་ན་དུད་འགྲོ་གི་རྒྱུར་འགྱུར་གསུངས་ཡ་རེད། དེ་ལས་འཁོར་འདས་དབྱེར་མེད་འདྲ་འདྲ་རེད། བླུན་པོས་འཁོར་འདས་དབྱེར་མེད་བསྒོམས་པ་དེ་ཕལ་ཆེར་དུད་འགྲོའི་རྒྱུར་འགྱུར་རྒྱུ་རེད། ཁོ་ཚོ་ལ་ངེས་ཤེས་ཡོད་མ་རེད། ངེས་ཤེས་མེད་ན་ཁོ་ལ་ཡུལ་གྱི་ཆ་ནས་ལྟ་བ་བཞག་ན་འདྲ། ཡུལ་ཅན་གྱི་ཆ་ནས་ལྟ་བ་བཞག་ན་འདྲ། དེ་ཁོ་རང་ལྟ་བ་དེ་གཏན་ནས་མེད་རེད། ལྟ་བ་འཁོར་འདས་དབྱེར་མེད་མེད་བཞིན་དུ། དེ་ནི་ཞི་གནས་ཀྱི་རྣམ་རྟོག་མ་ཤེས་པ་ཙམ་ཞིག་དེ་ནི་གང་ཟག་སེམས་རྩེ་གཅིག་ཏུ་གནས་ཤེས་པ་ཙམ་ཞིག་ལ་ལྟ་བ་འཁོར་འདས་དབྱེར་མེད་ཟེར་ན། ཁྱི་ལ་སེང་གེ་ཟེར་མིང་བཏགས་ཡ་ལས་དང་འདྲ་འདྲ་རེད་མ་གཏོགས། དོན་དུ་ལྟ་བ་འཁོར་འདས་དབྱེར་མེད་ཀྱི་ཕྱོགས་ཙམ་ཡང་ཉེ་ཡོད་ལེ་མ་རེད། དེ་ནི་དཔེར་ན་རྫོགས་ཆེན་འདྲ་པོ་ཡིན་ན་དཔེ་དེ་ཚོ་འདྲ་འདྲ་རེད། ཁོ་རང་རྫོགས་པ་ཆེན་པོ་ཟེར་རྒྱུ་དེ་སྣང་སྲིད་དག་མཉམ་ཆེན་པོའི་ལྟ་བ་གཅིག་ལ་ངེས་ཤེས་ཡོད་དགོས་རེད་མ་གཏོགས། དེ་མེད་ནས་བཟུང་སྟེ་དེ་ནི་ཡང་ཆོས་རྗེ་ས་པཎ་གྱིས་གསུངས་བཞག་རྒྱུ་དེ་རིག་པ་ཁ་སྤོ་རྒྱུ་འདྲ་འདྲ་རེད། བླུན་པོས་རྫོགས་པ་ཆེ་བསྒོམས་པ། ཕལ་ཆེར་དུད་འགྲོའི་རྒྱུ་རུ་འགྱུར་ཟེར་འདྲ་འདྲ་གོ་རྒྱུ་རེད། དེ་ཡིན་པའི་རྒྱུ་མཚན་གྱིས་མི་ཕམ་རིན་པོ་ཆེ་གི་ངེས་ཤེས་སྒྲོན་མེ་གི་ནང་དུ་དེ་ནི་སེམས་མ་བཅོས་ཁ་རོག་བཞུགས་ཟེར། དེ་ནི་དེ་བཞིན་དུ། ཐ་མལ་གྱི་ཤེས་པ་རང་དགར་བཞུགས་ཟེར་རྒྱུ་འདྲ་པོ། བཟོ་བཅོས་མ་བྱས་ནས་ལྷོད་དེ་བཞུགས་ཟེར་རྒྱུ་འདྲ་པོ། དེ་ཚོ་ལ་དཔེ་མི་སྲིད་ལས་ཁོ་རང་བཀའ་བཀྱོན་གནང་དགག་པ་བྱེད་ཀྱི་ཡོད་རེད། ཞི་གནས་ཙམ་གྱི་ངོས་ནས་བཤད་ན་དེ་ཚོ་ཡང་དག་རེད། དགག་པ་བྱེད་དགོས་ཡ་ཡོད་མ་རེད། ཡིན་ནའང་ཁ་ཤས་ཀྱིས་འོ་དེ་རྫོགས་ཆེན་གྱི་ལྟ་བ་རེད་ཟེར་བཤད་ཀྱི་ཡོད་རེད། འོ་དེ་ཡིན་ན་ད་དགག་པ་ལོས་བྱེད། རྫོགས་ཆེན་གྱི་ཕྱོགས་སུ་གཏན་ནས་ཉེ་ཡོད་མ་རེད། ཁོ་ལྟ་བ་རྫོགས་ཆེན་གྱི་ལྟ་བ་གི་དྲི་མ་ཙམ་ཡང་བྲོ་ཡོད་མ་རེད། དུས་ལས་སེམས་རྩེ་གཅིག་ཏུ་གནས་པ་ཙམ་ཞིག་རྫོགས་ཆེན་ག་ལ་ཡིན། དེ་འཁོར་འདས་དབྱེར་མེད་ཡང་འདྲ་འདྲ་རེད། འཁོར་འདས་དབྱེར་མེད་ཟེར་དུས། ཕྱི་བསྐྱེད་རིམ་གྱི་ངོས་ནས་བཤད་ན་སྣང་སྲིད་ཐམས་ཅད་ལྷ་ཡི་དཀྱིལ་འཁོར་དུ་ངོ་འཕྲོད་རྒྱུ་གཅིག་དང་། ནང་རྫོགས་རིམ་གྱི་ངོས་ནས་བཤད་ན་སྣང་སྲིད་ཐམས་ཅད་བདེ་ཆེན་ཡེ་ཤེས་ཀྱི་ངོ་བོར་ངོ་འཕྲོད་རྒྱུ་གཅིག་ལ་དེ་ནི་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་དགོས་རེད་མ་གཏོགས། དེ་འདྲའི་གི་ངེས་ཤེས་གཏན་ནས་མེད་བཞིན་དུ་ལ་ཡང་དེ་ནི་སེམས་རྩེ་གཅིག་ཏུ་གནས་པ་ཙམ་ཞིག་འཁོར་འདས་དབྱེར་མེད་རེད་ཡོད་ལེ་མ་རེད། ད་དེ་བྱས་དུས་གནས་ལུགས་ལ་དཔྱད་ནས་སོ། ཡོད་མེད་རྟག་ཆད་ལ་སོགས་པའི་མཐའ་དང་བྲལ་བ་རྟོགས་པའི་བློ་དེ་ཟེར། ད་དེའི་རྟོགས་ནས་ངེས་ཤེས་སྐྱེས་པའི་བློ་དེ་ལྷག་མཐོང་ཡིན་ཞིང་། སྔར་བཤད་པའི་ཞི་གནས་དེ། དེ་ནི་ད་ཞི་གནས་ཀྱི་རྟེན་དེ་ཡོད་ཚར་དུས། ལྷག་མཐོང་གི་ངེས་ཤེས་དེ་ཡོད་འོང་ན། ད་རེས་ཞི་གནས་ཀྱི་རྐྱང་པ་གི་སྐབས་སུ་དམིགས་རྟེན་སྟོན་པའི་སྐུ་འདྲ་པོ་ཅིག་བཤད་ཡོད་ལ་རེད་དེ། སྐབས་འདི་ར་ལ་དམིགས་རྟེན་དེ་འདྲ་ཅིག་མི་དགོས་ནས་ངེས་ཤེས་ཀྱི་ཐོག་ཏུ་སེམས་རྩེ་གཅིག་ཏུ་འདུག་དགོས་ལ་རེད། དེ་འདུག་འོང་ན་དེ་ཞི་ལྷག་ཟུང་འཇུག་ཟེར་དུས་རྩེ་གཅིག་ཏུ་གནས་པའི་ཐབས་ཡིན་ལ། ཕྱིས་ལྷག་མཐོང་གིས་མཐོང་བའི་དོན་ལ་ཞི་གནས་ཀྱི་རྩེ་གཅིག་ཏུ་བཞག་དགོས་པས། ད་དེ་འདྲ་བྱས་འོང་དུས་ཞི་གནས་རྐྱང་པ་གི་གོ་མི་ཆོད་དུས་ལ་ལྷག་མཐོང་སྒོམ་དགོས་རེད་གསུངས། གཉིས་པ་ལྷག་མཐོང་སྒོམ་པ་ལ་གསུམ་སྟེ། ཡུལ་སྣང་སེམས་ཀྱི་བྱེད་པར་སྒྲུབ་པ། སེམས་སྒྱུ་མར་སྒྲུབ་པ། སྒྱུ་མ་རང་བཞིན་མེད་པར་སྒྲུབ་པའོ། དང་པོ་ནི། ཡུལ་གྱི་སྣང་བ་སྣ་ཚོགས་རྟ་དང་གླང་པོ་དང་སྐྱེས་པ་ཕོ་མོ་དང་རྩིག་པ་དང་བུམ་པ་དང་སྣམ་བུ་ལ་སོགས་པ་སྣ་ཚོགས་སུ་སྣང་བ་འདི། སྒྱུ་མ་དང་ཤ་དང་དབང་ཕྱུག་ལ་སོགས་པས་བྱས་པའམ། འབྱུང་བཞི་དང་རྡུལ་ཕྲན་གྱིས་བྱས་པའམ། སངས་རྒྱས་ཀྱི་སྤྲུལ་པས་བྱས་པ་སོགས་མ་ཡིན་གྱི། ད་དེ་བྱེད་དུས་ཕྱི་གི་སྣང་བ་དཔེར་ན་ཁང་པ་འདི་འདྲ་པོ། སྐུ་འདྲ་འདི་འདྲ་པོ། དེ་ནི་དེ་བཞིན་དུ་རི་ཕ་འདི་ན་འདྲ་པོ། དེ་ནི་རྟ་དང་གླང་པོ་ཆེ་འདྲ་པོ། སྐྱེས་པ་དང་བུད་མེད་འདྲ་པོ། དེ་ནི་རྩིག་པ་དང་བུམ་པ་འདྲ་པོ། འདི་ཚོ་གི་སྣང་བ་ཡོད་དོ་ཡོད་ཚོད་ཐམས་ཅད་ག་ནས་འོང་ལེ་རེད་ཟེར་དྲི་བ་ཅིག་བཀོད་འོང་ན། དེ་འདི་ཚོ་ཐམས་ཅད་རྒྱུ་མེད་ལ་བརྟེན་ནས་འོང་ལེ་མ་རེད། འདི་ཚོ་འོང་ལེ་གི་རྒྱུ་མེད་ན་ཅི་འདྲའི་འོང་། དེ་ཡིན་དུས་ངེས་པར་དུ་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་འོང་ཤེས་ཡོད་རེད། རྒྱུ་དགོས་རེད། རྐྱེན་དགོས་རེད། དེ་ཚོ་ཚོགས་པ་ལ་བརྟེན་ནས་འོང་དགོས་ལེ་རེད། དེ་ནས་འོ་ན་རྒྱུ་ཅིག་དགོས་ན་རྒྱུ་དེ་སུ་གཅིག་གིས་བཟོས་འོང་དོ་འདྲ་ཅིག་གི་བྱེད་པ་པོ་ཅིག་ཁས་ལེན་ཨེ་རེད། དཔེར་ན་དབང་ཕྱུག་ཆེན་པོ་གིས་བཟོས་འོང་ལེ་ཨེ་རེད། ཡང་ན་བདག་གིས་བཟོས་འོང་ལེ་ཨེ་རེད། ཡང་ན་ནམ་མཁའ་གིས་བཟོས་འོང་ལེ་ཨེ་རེད། ཡང་ན་ཡི་དམ་གྱི་ལྷ་གིས་བཟོས་འོང་ལེ་ཨེ་རེད། ཡང་ན་སྲུང་མ་དེ་ཚོ་གིས་བཟོས་འོང་ལེ་ཨེ་རེད། ཡང་ན་འདྲེ་གིས་བཟོས་འོང་ལེ་ཨེ་རེད་ཟེར་ནས་སོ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 ་དྲི་བ་བཀོད་ན། དེ་ཚོ་གིས་བཟོས་པ་ང་ཚོ་ནང་པ་སངས་རྒྱས་པ་གིས་ཁས་ལེན་ལེ་མ་རེད། སྟོན་པ་ཐུགས་རྗེ་ཅན་གྱིས་བྱེད་པ་པོ་དབང་ཕྱུག་ཡིན་པ་དགག་བྱེད་པ་པོ་ལྷ་ཡིན་པ་དགག་བྱེད་པ་པོ་འདྲེ་ཡིན་པ་དགག་བྱེད་པ་པོ་བདག་ཡིན་པ་དགག་ནམ་མཁའ་ཡིན་པ་དགག་ནས་དེ་ཚོ་བྱེད་པ་པོ་མ་རེད་གསུངས་རེད། དེ་ཚོ་གིས་བཟོས་འོང་ལེ་མ་རེད། འོ་ན་སྣང་བ་འདི་ཚོ་སུ་གིས་གསུངས་རེད་ཟེར་ན། རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ལ་བརྟེན་ནས་བྱུང་བ་ཅིག་རེད་དེ་ཡོད་ལེ་རེད། དེ་ཡིན་དུས་དབང་ཕྱུག་ལ་སོགས་པས་བྱས་པའམ། འབྱུང་བཞི་དང་རྡུལ་ཕྲན་གྱིས་བྱས་པ་ཡང་མ་ཡིན་གསུངས་པ་རེད། འབྱུང་བ་བཞི་གི་རྡུལ་ཕྲ་མོ་དེ་ཚོ་ཁ་ཤས་ཀྱིས་བྱེད་པ་པོ་ཡིན་ཟེར་ཤེས་ཡོད་རེད་དེ། དེ་ནས་འབྱུང་བཞི་དང་རྡུལ་ཕྲན་གྱིས་བྱས་པ་ཡང་མ་རེད་གསུངས་རེད། སངས་རྒྱས་ཀྱི་སྤྲུལ་པ་གིས་བྱས་འོང་རེད་ཟེར་ན་དེ་ཡང་མ་རེད་གསུངས་རེད། འོ་ན་ཅི་རེད་ཟེར་དུས་འཁོར་བ་ཐོག་མ་མེད་པ་ནས་རང་གི་སེམས་ལ་དེ་དང་དེ་ཡི་བག་ཆགས་བཞག་པའི་དབང་གིས་བྱུང་བ་རེད་གསུངས་རེད། དེ་ནི་སྤྱིར་བཏང་གི་ད་ཕྱི་གི་དངོས་པོ་འདི་དག་རགས་པ་བརྩམས་པའི་ཚེ་ན་རྡུལ་ཕྲན་ལ་བརྟེན་ནས་ཡང་རགས་པ་བརྩམས་འོང་རྒྱུ་དེ་རེད་དེ་ཡོད་ལ་རེད་དེ། ཡིན་ཀྱང་དེ་འདྲའི་རྡུལ་ཕྲན་དེ་གང་ནས་བྱུང་བ་རེད་ཟེར་ན། དེ་ནི་རྡུལ་ཕྲན་དེ་ང་ཚོའི་སེམས་ཀྱི་སྟེང་དུ་ཚེ་རབས་སྔ་མ་ནས་རྡུལ་ཕྲན་དེ་རགས་པ་འདི་འདྲ་པོ་ཅིག་ཡར་བརྩམ་དགོས་རྒྱུ་དང་། རགས་པ་བརྩམ་བྱེད་ཀྱི་རྡུལ་ཕྲན་དེ་འདྲ་ཅིག་འོང་དགོས་རྒྱུ་དང་། དེ་ནས་ཁ་དོག་སྣ་ཚོགས་པའི་སྣང་བ་འདི་འདྲ་ཅིག་ཤར་དགོས་རྒྱུ་དེ། དེ་ནས་ང་ཚོའི་སེམས་ཀྱི་ཐོག་ལ་ཚེ་རབས་སྔ་མ་སྔ་མ་ནས་བག་ཆགས་བཞག་ཡོད། ཀུན་གཞིའི་ཐོག་ལ། ཀུན་གཞིའི་ཐོག་ལ་བག་ཆགས་བཞག་རྒྱུ་དེ། དེ་ནི་དཔེར་ན་ས་བོན་བཏབ་བཞག་ལས་བཟོ་ལྟ་འདྲ་པོ་ཅིག་རེད། དེ་འདྲའི་ཀུན་གཞིའི་སྟེང་ལ་སྔ་ཕྱི་བར་གྱི་རིམ་པ་ངོས་མི་ཟིན་པའི་གི་ ས་བོན་མང་པོ་ཅིག་བཏབ་བཞག་ཡོད་རེད། ས་བོན་མང་པོ་ཅིག་བཏབ་བཞག་ཡོད་རེད་དེ། དེ་ཚོ་ལ་ཆུ་ལུད་དང་ཆོས་མཚུངས་པའི་སྲེད་པ་དང་། ཞེན་པ་འདྲ་པོ་དེ་འདྲ་གི་ཡར་གསོས་མ་བཏབ་ལེ་ཡིན་ན། དེ་ནི་ས་བོན་དེ་ཡར་སྨིན་ཤེས་ཡོད་ལེ་མ་རེད། དེ་མ་སྨིན་ན་དེ་དང་དེ་ཡི་སྣང་བ་ཐམས་ཅད་ཅིག་ཅར་དུ་ཡར་ཤར་ཡོང་ལེ་མ་རེད། དེ་ནི་སྲེད་པ་གི་གསོས་བཏབ་འོང་དུས་དེ་དང་དེ་ཡི་སྣང་བ་དེ་ཤར་འོང་ལེ་རེད་དུས་ལས། ད་ད་ལྟ་ང་ཚོ་འདྲ་ཅིག་ཡིན་ན་ཁ་སང་སྔར་ནས་བཤད་པ་བཞིན་དུ་ཚེ་རབས་སྔ་མ་ནས་མི་ཡི་སྣང་བ་ཤར་བའི་ས་བོན་བག་ཆགས་མང་པོ་ཅིག་ཀུན་གཞི་ལ་བཞག་དེ་ནི་སྲེད་པའི་གསོས་བཏབ་འོང་དུས་ད་ལྟ་མི་ཡི་སྣང་བ་དེ་ཤར་བསྡད་ཡོད་ལེ་རེད། བག་ཆགས་བརྟན་པའི་སྣང་བ་མི་ཡི་སྣང་བ་དེ་ཤར་བསྡད་ཡོད་རེད། བག་ཆགས་བརྟན་པོ་ཟེར་བཤད་དགོས་དོན་ཅི་རེད་ཟེར་ན། ད་ལྟ་ང་ཚོ་གི་སེམས་ཀྱི་ཐོག་ལ་བག་ཆགས་ལྷ་གི་བག་ཆགས་འདྲ་ཅིག་བཞག་ན་དེ་མ་ཐག་ཏུ་མི་ཡི་བག་ཆགས་འདི་ཕར་མེད་ལེ་རེད་ནས་ལྷ་ཡི་བག་ཆགས་ཤར་འགྲོ་རྒྱུ་འདྲ་པོ་དེ་འདྲ་མ་ཡིན་པ། མི་ཡི་བག་ཆགས་བརྟན་པོ་གཅིག་གི་མི་ཡི་སྣང་བ་འདི་སད་ཚར་དུས། དེ་ནི་མི་ཡི་སྣང་བ་སད་བྱེད་ཀྱི་རྒྱུ་བག་ཆགས་དེ་དེ་ནི་རེ་ཞིག་ཕར་མ་རྫོགས་ཀྱི་བར་དུ་ལས་དེ་ནི་གཞན་སྣང་བ་གཞན་གྱི་ཚུར་ཤར་མི་ཐུབ་རྒྱུ་འདྲ་པོ་གཅིག་གི་མི་ཡི་བག་ཆགས་བརྟན་པོ་གི་སྒོ་ནས་མི་ཡི་སྣང་བ་འདི་ཤར་སོང་རེད། ད་དེ་འདྲ་ཡིན་དུས་བག་ཆགས་བཞག་པའི་དབང་གིས་བྱུང་བ་ཡིན། སེམས་ལ་བག་ཆགས་དེ་གི་སླད་ནས་དེ་ཡང་སད་བྱེད་ཀྱི་རྒྱུ་གི་གསོས་བཏབ་འོང་དུས་གཅིག་སད་འོང་དུས་འདི་ཚོ་ཤར་ནས་མི་ཡི་སྣང་བ་དེ་ཤར་འདུག་ལས་དེ་མ་གཏོགས་ཕྱི་ཕ་ཤི་སྣང་བ་འདི་ནང་བཟོ་འོང་མཁན་བཀོད་འོང་མཁན་དེ་ནས་སུ་གཅིག་ཡོད་ལ་མ་རེད། བག་ཆགས་དེ་སུ་གིས་བཞག་དགོས་རེད་ཟེར་ན་ལས་ཀྱིས་བཞག་དགོས་རེད། ང་ཚོས་ལས་དགེ་བ་མང་པོ་ཅིག་བསགས་ནས་དགེ་བའི་བག་ཆགས་བཞག་མི་དགེ་བ་མང་པོ་ཅིག་བསགས་ནས་མི་དགེ་བའི་བག་ཆགས་བཞག་དུས་ལས་ཡང་ན། བག་ཆགས་དེ་ལས་ཀྱི་བག་ཆགས་དེ་བཞག་པ་རེད་ལ། ལས་དེ་ཡང་སེམས་ཀྱིས་བསགས་དགོས་པ་རེད་དུས། ད་དེ་འདྲ་བཤད་འོང་དུས་དབུ་མ་འཇུག་པ་གི་ནང་དུ། འཇིག་རྟེན་མ་ལུས་ལས་ལས་སྐྱེས་པར་གསུངས། སེམས་སྤངས་ནས་ནི་ལས་ཀྱང་ཡོད་མ་ཡིན་སོགས་གསུངས་པ་ལྟ་བུ་གི། དེ་ནི་འཇིག་རྟེན་ཐམས་ཅད་ནི་ལས་ལས་སྐྱེས་ཤིང་སེམས་ཕར་བཞག་ཚར་དུས་ནི་ལས་བསགས་མཁན་སུ་གཅིག་ཡོད་མ་རེད་དུས། ལས་སེམས་ཀྱིས་བསགས་དགོས་རེད་དུས་ལས་འོ་ཡོད་པ་མ་རེད་དུས། རྩ་བའམ་གཙོ་བོ་དེ་སེམས་ལ་ཐུག་བསྡད་ཡོད་ཞེས་གསུངས་པ་བཞིན་དུ་དང་། དེ་ནས་ལས་ཀྱིས་བསླད་པའི་གི་བག་ཆགས་ཀྱིས་བསླད་པའི་སེམས་དེ། དེ་ནི་ཁོ་རང་བག་ཆགས་སད་འོང་དུས་སྣང་བ་འདི་འདྲ་པོ་གཅིག་གི་རྣམ་པ་ཅན་དུ་ཤར་སོང་རེད་དུས་ལས་དེའི་དབང་གིས་བྱུང་བ་ཡིན། དེས་ན་འདི་ཐམས་ཅད་ཀྱི་བྱེད་པ་པོ་དེ་སེམས་ཡིན་ཟེར། ཐ་སྙད་ཙམ་དུ་བྱེད་པ་པོ་སེམས་ཡིན་ཟེར་ན་འགྲིག་བསྡད་ཡོད་རེད། སེམས་ལས་གཞན་པའི་དེའི་བྱེད་པ་པོ་མེད་སྙམ་དུ་ཡང་ནས་ཡང་དུ་བསྒོམས་ཏེ་སྣང་བ་ཐམས་ཅད་སེམས་སུ་ཐག་བཅད་དགོས་རེད། དེ་འདི་ན་ཐམས་ཅད་ལས་སྣང་བ་སེམས་སུ་སྒྲུབ་བྱེད་ཀྱི་ལུང་མང་པོ་ཡོད་རེད། དཔེ་མང་པོ་ཡོད་རེད། དེ་ནས་ཚད་མ་རྣམ་འགྲེལ་ལ་སོགས་པ་དེ་ཚོ་གི་ནང་དུ་རིགས་པ་མང་པོ་ཡོད་རེད། དེ་ནས་དེ་ཡིན་དུས། དཔེ་ཆ་ལྟ་བའི་གོ་སྐབས་ཡོད་མཁན་དེ་ཚོ་ཐམས་ཅད་ཀྱིས་དེ་ཚོ་ལ་བརྟེན་ནས་སྣང་བ་སེམས་ཡིན་པ་ཐག་བཅད་ངེས་ཤེས་བྱེད་དགོས་ཀྱི་ཡོད་རེད། དེ་ནས་དེ་འདྲའི་གི་གོ་སྐབས་མེད་པ་དེ་ཚོ་གིས་ད་འདི་ར་མདོར་བསྡུས་བཤད་པ་འདི་ཙམ་ཞིག་དབང་བཙན་དུ་བྱས་ནས། དེ་ནས་ཡང་སྣང་བ་སེམས་ཡིན་པ་བསྒོམ་ཞིང་བློ་སྦྱོང་བཞག་ན་དེ་ཁོ་འགྲིག་བསྡད་ཡོད་རེད། དེ་ཡིན་དུས་ཕྱི་རོལ་གྱི་ཁང་པ་དང་རི་དང་ནགས་ཚལ་དང་། དེ་ནས་སྣོད་བཅུད་ཀྱི་སྣང་བ་འདི་ཐམས་ཅད། དེ་ནས་རང་སེམས་བག་ཆགས་ཀྱིས་བསླད་ནས་བག་ཆགས་དེ་ཡར་སད་པའི་སྣང་བ་ཙམ་ལས་སེམས་ལས་ལོགས་སུ་གྱུར་པ་ཅིག་ཡོད་མ་རེད་བསམ་ནས་ཡང་ནས་ཡང་དུ་དྲན་དགོས་རྒྱུ་དེ་རེད། ད་དེ་གི་དང་པོ། ཡུལ་སྣང་སེམས་ཀྱིས་བྱས་པར་སྒྲུབ་པ། གཉིས་པ་སེམས་སྒྱུ་མར་སྒྲུབ་པ་ནི། མདོ་ཏིང་ངེ་འཛིན་གྱི་རྒྱལ་པོ་ལས། སྒྱུ་མ་བྱེད་པ་དག་གིས་གཟུགས་སྤྲུལ་ཏེ། རྟ་དང་གླང་པོ་ཤིང་རྟ་སྣ་ཚོགས་བྱས། དེ་ལ་ཇི་བཞིན་སྣང་བ་གང་ཡང་མེད། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས། ཞེས་གསུངས་པ་ལྟར། སྔར་བཤད་པའི་ཡུལ་སྣ་ཚོགས་པ་དེའང་། སེམས་སྣང་དེ་ད་བདེན་གྲུབ་ཨེ་རེད་ཟེར་ན། ཕྱི་ནང་སྣོད་བཅུད་ཀྱི་སྣང་བ་ཐམས་ཅད་སེམས་རེད་དེ། སེམས་སྣང་རེད། ཡིན་ཀྱང་དེ་བདེན་གྲུབ་མ་རེད། དེ་ཡིན་དུས་དེ་རྣམས་ཐམས་ཅད་ཀྱང་རྨི་ལམ་དང་སྒྱུ་མ་ལྟ་བུ། དེ་ནས་ཁ་སང་སྔ་ནས་བཤད་པ་བཞིན་དུ་རྨི་ལམ་རྨིས་པའི་སྣང་བ་ལྟ་བུ་ཡིན་ཏེ། དཔེར་ན། རྨི་ལམ་དུ་བདེ་བ་དང་སྡུག་བསྔལ་སྣ་ཚོགས་མྱོང་བ་རྨིས་ཀྱང་གཉིད་སད་པ་ན་མི་བདེན་པ་ཀུན་གྱིས་ཤེས་པ་ཇི་ལྟ་བ་དེ་བཞིན་དུ། ད་ལྟ་བག་ཆགས་སད་པའི་སྣང་བ་ལ། དེ་ནས་རི་ར་བ་བྲག་གངས་ཅན་ཀ་བ་བུམ་པ་ལ་སོགས་པ་ཕྱི་ནང་སྣོད་བཅུད་ཀྱི་དེ་ནས་སྣང་བ་སྣ་ཚོགས་པ་འདི་ལྟ་བུ་ཞིག་ཤར་ཀྱང་། འདི་ཐམས་ཅད་བག་ཆགས་ཀྱིས་བསླད་པ་ཙམ་ཞིག་མ་གཏོགས། བསླད་པའི་སྣང་བ་ཙམ་ཞིག་མ་གཏོགས། དེ་ནི་དོན་དུ་གྲུབ་པ་ཡོད་མ་རེད་དུས་ལ་རྨི་ལམ་ནང་བཞིན་རེད། མ་རིག་པའི་གཉིད་འདི་སད་འོང་ན་དེ་འདི་ཚོ་ཐམས་ཅད་དེ་ནི་གཉིད་སད་པའི་རྨི་ལམ་བཞིན་དུ་ཁོ་རང་ཡོད་མ་རེད། དེ་ཡིན་དུས། དེ་ནི་འདི་རྣམས་ཐམས་ཅད་བདེན་མེད་རེད། དེས་ན་ཀུན་རྫོབ་ཙམ་དུ་སྣང་བ་འདི་མེ་ལོང་ནང་གི་གཟུགས་བརྙན་ལྟ་བུ། དེ་ནི་གཉིད་ཐུན་གཅིག་གི་རྨི་ལམ་ལྟ་བུ། རྡོ་རྡེའུ་སྨན་སྔགས་ལ་སོགས་པ་ལ་བརྟེན་ནས་སྣང་བའི་སྒྱུ་མའི་སྣང་བ་བཞིན་དུ། ཡང་ན་ད་ལྟ་གློག་བརྙན་གྱི་ནང་ལས། དེ་ནས་ཁང་པ་དང་མི་ལ་སོགས་པ་སྣ་ཚོགས་དེ་ནས་ཕར་བླུགས་བཞག་དུས་ཚུར་ཤར་རྒྱུ་ཡོད་མི་བཟོས་ཡོད་རེད་དེ། གློག་བརྙན་གྱི་ནང་ཡིན་ར་ཁང་པ་ངོ་མ་ཡོད་རེད་ཡོད་མ་རེད། མི་ངོ་མ་ཡོད་རེད་ཡོད་མ་རེད། འོན་ཀྱང་དེའི་སྣང་བ་དེ་ཤར་ཆོག་པ་ནང་བཞིན་གྱི། དེ་ནས་ཕྱི་ནང་གི་སྣང་བ་འདི་ཚོ་ཐམས་ཅད་དེ་བཞིན་དུ་སྣང་ཙམ་མ་གཏོགས་དོན་དུ་བདེན་པ་མེད་སྙམ་དུ་ངེས་ཤེས་ཤེས་ཤེས་སུ་བསྒོམ་མོ། དེ་ཡིན་དུས་ད་འདི་ཡང་རིགས་པའི་ལམ་ནས་ངེས་ཤེས་སྐྱེ་དགོས་ན་དབུ་མའི་གཞུང་ལུགས་ཡོངས་རྫོགས་ཀྱི་ནང་ནས་གསུངས་བཞག་ཞུས་ཡོད་རེད། དེ་ཡིན་དུས་དེ་ཚོ་ལ་བརྟེན་ནས་ངེས་ཤེས་སྐྱེ་དགོས་རེད། གལ་སྲིད་དེ་འདྲ་གི་རིགས་པའི་ལམ་ནས་བདེན་མེད་དང་སྒྱུ་མ་ལྟ་བུའི་ངེས་ཤེས་སྐྱེ་བའི་གོ་སྐབས་མེད་ན། དེ་ནས་དཔེར་ན་རང་གི་ཕ་དང་མ། གཉེན་དང་ཉེ་དུ་ཚང་མ་ལ་འདི་ཐམས་ཅད་བདེན་མེད་སྒྱུ་མ་ལྟ་བུ་རེད། རྨི་ལམ་ལྟ་བུ་རེད་བསམ། དེ་བཞིན་དུ་རི་ར་བ་བྲག་ཁང་ཆེན། ཁང་ཆེན་ཟེར་ན་ད་ཁང་པ། རྩིག་པ། སྣུམ་འཁོར། འཕྲུལ་རྟ། དེ་ནས་ཕོར་པ། ཇ། དེ་བཞིན་དུ་ཟ་མ་ཟེར་རྒྱུ་རེ་རེ་བཞིན་དུ་ལ་འདི་ཐམས་ཅད་རྨི་ལམ་ལྟ་བུ་རེད། སྒྱུ་མ་ལྟ་བུ་རེད། བདེན་པ་ཡོད་མ་རེད་བསམ་ནས་ཡང་ནས་ཡང་དུ་བསྒོམས་བསྡད་ན། དེ་ཡང་དད་པའི་རྗེས་འབྲང་གི་སྒོ་ནས་ནམ་ཞིག་གི་ཚེ་ན་བདེན་མེད་ཀྱི་ངེས་ཤེས་ཀྱིས་སྐྱེ་སྲིད་ལེ་རེད་འདུག་ལེ། དེ་མ་སྐྱེས་ཀྱི་བར་དུ་བསྒོམ་དགོས་གསུངས། ངེས་ཤེས་མ་སྐྱེས་ན་ནི་བདེན་མེད་ཀྱི་ལྟ་བ་ཟེར་རྒྱུ་ཅིག་གཏན་ནས་སྐྱེ་ཐུབ་ཀྱི་ཡོད་མ་རེད་འདུག་དེ་ནི་ངེས་ཤེས་དེ་སྐྱེ་དགོས་རེད། ཡུལ་བདེན་མེད་ཡིན་པ་ཙམ་གྱིས་དེ་ནི་རང་གིས་དེ་མ་རྟོགས་ན་ཕན་ལེ་མ་རེད། དེ་ཡིན་དུས་དེ་རྟོགས་དགོས་ལེ་རེད། རྟོགས་ཚར་དུས་དེའི་སྟེང་དུ་ཞི་གནས་དང་ཟུང་དུ་འབྲེལ་ནས་སྒོམ་དགོས་རེད། སྒོམ་མོ། གསུམ་པ་སྒྱུ་མ་རང་བཞིན་མེད་པར་སྒྲུབ་པ་ནི། དེ་ལྟར་ཡུལ་སྒྱུ་མ་ལྟ་བུར་སྣ་ཚོགས་སུ་སྣང་བ་འདིའང་ཀུན་རྫོབ་ཙམ་དུ་སྣང་བས་སྣང་བ་མི་འགོག་ཅིང་དཔྱད་ན་དོན་དམ་པར་གྲུབ་པ་སྐྲ་ཡི་རྩེ་མོ་བརྒྱར་གཤགས་པའི་ཚད་ཙམ་དུ་ཡང་མེད་སྙམ་དུ་བསྒོམ་མོ་གསུངས། དེ་ནས་ཕྱི་ནང་སྣོད་བཅུད་ཐམས་ཅད་སྒྱུ་མ་ལྟ་བུ་ཡིན་པ་འདི་རྣམས་ཐམས་ཅད་སྣང་ཙམ་འདི་ཁོ་རང་དགག་ཐུབ་ཀྱང་མ་རེད། དགག་དགོས་མ་རེད། སྣང་ཙམ་འདི་ཡི་ངོ་ལ་ལས་རྒྱུ་འབྲས་བསླུ་བ་མེད་པ་རེད། སྐྱབས་གནས་དཀོན་མཆོག་གསུམ་བསླུ་བ་མེད་པ་རེད། དེ་ཚོ་ཚང་མ་ཡོད་ཡོད་པ་རེད། ཡོད་ཡོད་པ་རེད་དེ་ཡིན་ན་ཡང་བདེན་པས་གྲུབ་པ་ནི་སྐྲ་ཡི་རྩེ་མོ་ཙམ་ཡང་ཡོད་མ་རེད་དུས་སྣང་སྟོང་སྒྱུ་མ་ལྟ་བུ་རེད་བསམ་ནས། དེ་ནི་ད་རེས་བཤད་པ་བཞིན་དུ་སྣང་བ་མི་འགོག་ཅིང་དོན་དམ་དུ་བདེན་གྲུབ་མེད་པ་སྒྱུ་མ་དང་རྨི་ལམ་ལྟ་བུ་སྣང་སྟོང་ཟུང་འཇུག་རེད་བསམ་ནས་སྒོམ་དགོས་རེད་གསུངས།